Hello ཚང་མ་ལོ། Welcome back to my channel. ཨ་ནི་ད་དེ་རིང་བི་ཌི་ཡོ་གཅིག་བཟོ་བསམ་སོང་། ཨ་ནི་ཀླེ་མེན་ཊའུན་ནས་ཉི་མ་ཕལ་ཆེར་གཉིས་གསུམ་ཙམ་ཤོར་སོང་། ཨ་ནི་དེ་རིང་བི་ཌི་ཡོ་འདི་one of my day in Clement Town བཟོ་བསམ་སོང་། ཨ་ནི་དེ་རིང་ང་ཚོ་སྤོས་བཞག་ག་ཅིག་འགྲོ་ཡ་རེད། ཨ་ནི་འདི་གཞུག་གུ་ལ་ང་ཚོ་ཕྱི་ལོགས་འཆམ་འཆམ་འགྲོ་ཡ་རེད། ཨ་ནི་སྟོན་དགོས། ང་ཚོ་རི་ཐ་ཞུ་སྙིང་འདོད་རེད། ཨ་ཕའི་ད་བུ་འདི། རི་ཐ་ཞུ་སྙིང་འདོད་རེད། རི་ཐ། So we are getting ready and we're gonna go out. ཨ་ནི་སྤོས་བཞག་ང་ཚོ་ཚོང་ཁང་གཅིག་ལ་བཞག་ཚར། ཚོང་ཁང་གཞན་པ་དེ་ལ་དེ་རིང་བཞག་རེད། ཨ་ནི་ང་ཚོ་དེ་ནས་ང་ཚོ་ཕྱི་ལོགས་འགྲོ་ཡ་ཡིན། ཨ་ནི་སྟོན་གོ། Bye bye. སྐད་ཆ་བཤད་ན་ཡག་པོ་འདུག་ད་ནི་ང་ཚོ་རེ་རེ་ལས་འགྲོ་ན་ཁོང་ཚོ་རང་ཡོད་ཡང་ན་ང་ཚོ། ང་ཚོ་སྤོས་གཅིག་དེ་བཞག་སྟེ། གོམ་པ་ག་ཞིག་ཚོང་ཁང་ལ་བཞག་ཡ་རེད། ང་ཚོ་ཚང་མ་ག་འགྲོ་བསྡད་རེད། We are going to Dehradun Mall of India. Dehradun Mall of India. Wow. Mall of Dehradun. ང་ཚོ་Mall of Dehradun འགྲོ་བསྡད་རེད། Yeah. We are excited. ད་འདྲ་མི་འདྲ་ལས་དོ་ཞོར་བ། Hi everyone. We just reached in Mall of Dehradun. This is our second time shooting. She didn't turn on her mic the first time. This is our second time. We are at Starbucks and I just ordered Java chip. And what did you order? Mine is caramel iced latte. Oh. Caramel. Caramel. Oh my God, we just reached at mall and it's already 3. I was surprised. We're gonna do ASMR with our drinks, but I don't have this. But you got that on the other hand. Thanks to Pu. But I got this nails. We just distribute our incense to two shops and we came here to Mall of Dehradun because this is most famous mall in Dehradun. ངའི་ཚིག་སོ་ལེ་ད་དེ་ལ་པིབ་ལན་ཤ་ལོ། Yeah, yeah. ང་ཁ་དཔེ་གཙང་མ་ཡོད་སོ་ཨེན་མ་ལ་འདི་ཡ་པིབ་ལན་ཤ། ཙི་མ་ལེ་ང་ཚོ་གཉིས་ད་དེ་ལ་སི་ཊར་བག་སི་གཏོང་བ་ལེ་ཡིན། དེ་རྗེས་ལ་ང་ཚོ་དེ་མ་ཏག་འགྲོ་ཡ་ཡིན། ཨེ་གདོང་རེ་གཅིག་ལེ་ཤ་སི་ཊར་བག་སི་ལ་གྱོ་ད་ད། ཙི་མ་ལེ་ད་ང་གཉིས་ད་བི་ཌི་ཡོ་ཤུཊ་བྱེད་ཤེས་ཁ་ཡི་ལ་ན་བི་ཌི་ཡོ་དམིགས་བསལ་དམིགས་བསལ་བཟོ་ཡ་མི་འདུག་འགྲོ་དྲང་པོ་བཤད་ན། ད་ཡིན་ནའི་ང་གཉིས་རྗེས་ལ་བི་ཌི་ཡོ་བཟོ་དགོ། ང་ཚོ་གཉིས་ཧང་སང་སོ་སི་ཊར་བག་སི་ལ་དེ་དེ་རུ་དུན་ག་དེ་མ་ལེ། ཙི་མ་ལེ་ད་ང་ཚོ་འོ་དེ་གཏོང་བ། Starbucks དེ་རུ་དུན་ལ། Oh my God. དེ་རུ་དུན་སྤུ་གུ་འཛུལ་ལ་མ་ཤི་ད་དེ་མོ་ཉབ་ཤི་ད། ཉབ་ཤི་མེད། དྷ་རམ་ས་ལ་མི་འདུག་མི་འདུག་ཡང་། ཨ་ནི་ད་ང་ཚོ་འདི་སི་ཊར་བག་སི་གཏོང་དེ་མ་ང་ཚོ་ག་རེ་ག་རེ་འདུག་ད་འདི་མོལ་འདི་ཏག་ཏག་རོ་རེད་ཤག་ཚང་མ་འདུག་ཚང་མ། ཡ་འོད་ཡག་པོ་ཡག་པོ་བས་ནི་འོད་ཕྱུག་པོ་གྱོན་རེད་ད་མི་འདུག་ར། ཡིན་ནི་ཏིས་ཡག་ག་རོ་འདུག་ཨ་ནི་ནོར་མལ་གྱོན་བས་འདུག་ཚང་མ་འདུག་ཡག་པོ་འདུག་ནོར་སྒྲོན་དེ་རིང་100000་གི་ཤོ་པིང་བྱས་ནས་མང་མང་མེད་ལས། བ་གུ་ནང་100000་མེད་མེད་ག་རེ་1000000་ཤོ་པིང་བྱོས་ད་ཆོ་རུ་བོ། ཨ་1000000་མེད་1000000་ག་རེ། ག་མེད་དེ་རིང་ངས་ཤོ་པིང་བྱེད་ར་ཀར་ཆུང་ད་དར་དགོས་ལས། ཀར་ངས་དར་དགོས་ཡིན་ནའི་ནང་ལ་ལས་ཤག་ཅི་ཡིན་ན། དེང་སང་གུ་གུལ་པེ་ཡོད་རེད་ལས་ཡིན་ར། Okay, I'm the སྦྱིན་བདག་སྦྱིན་བདག་བ་གུ་སྟོང་པ་ཡིན་གྱི་ད། ཅི་པ་ཤ་ངས་སྤྲོད་ཁྱོད་ཀར་དར་ལ་དེ། གུ་གུལ་པེ་ནེཊ་ཝརཀ་མི་འདུག་ལ་ཤ་ཡིན། ཊ་ཝར་ལིང་མི་འདུག་ལ་འགྲོ་ཡ། ཁྱོད་སྤྲོད་ད་ལ་འགྲོ་ད། ང་ཚོ་གཉིས་དེ་ལ་སྐད་བཤད་དུ་ན་ཀོན་ཊེན་ཡ་འདི་གི་ཆགས་སར་ད། ཚོ་མ་ལ་ཡིན་ལོ་ཇལ་ཏང་ལ་གི་ཚང་མ། ང་ནི་ཝིན་ཌོ་ཤོ་པིང་མོ་རང་ནང་སི་སོ། ད་ངས་དུག་ལོག་གྱོན་ད་བེད་ལོག་ག་རུ་ཐུང་། Peace. ང་ཚོ་གཉིས་ཡོད་ར་ག་བ་འཛུལ་རེད། ནེའུ་མི་འཛུལ་ཡིན། ནའི་ཀ་འཛུལ་ཡིན། H&M འཛུལ་ཡིན། པེན་ཊ་ལུན་འཛུལ། ཨེ་ཙོ་ཊིག་འཛུལ། མང་ཙམ་འཛུལ་ཡོད་ཡ། གཅིག་པུ་འཛུལ་ཡིན་ད་ཡང་གང་བྱས་ནེག་སི་ཊི་ག་བྱས་ནེག་སི་ཊི། H&M འདི་རྐང་གཅིག་ངེས། ཨ་ནི་ཁྱོད་ཡོད་པ་ནའི་ཀ་ངེས། ལ་སང་ཡིན་ནི་མ་ལྟ་དུས་ཡོད་ག་རུ་དོ། ཞིམ་ཧ་ཆེ་མི་འདུག་ནག་རྒྱུ་ཆེ་སོ་སོ་སེམས་པ་རྒྱུ་དེ། ཊུའིན་སིས་ཞིག་ར། ཊུའིན་སིས་ཡིན་རེད། ད་མོ་རོ་ག་ལ་ཟེ་ལ། མོ་རོ་འདི་ན་ཟེ་ལ། མོ་རོ་ག་འདི་རང་རེད་ལ་ན་ཟེ། ཚར་སྟེ། Mall of Arizona ཨོ་ཆེན་པོ་འདུག་ད་ཡང་། Finally we are going home. Finally we are going home. ནང་ལ་ར་ཁ་ཉོན་ཏོང་མ་ར། Home འགྲོ་ཡ། Hotel. Hotel room. ཉི་མ་ནུབ་ཏེ། Nails པའི་འཛོམས་པ་ཡིན་ན་ཅི་འདྲ་དེ་ལ། དེ་ལ། ཨོ་འདི་ཕྱི་ལོགས་དེ་ལ་འདུག་ག་མོ། Someone is taking photo. We met someone. So, so now we're doing this shoot, and here's the choreographer. He has literally all the equipments that are needed in it, and I don't even know what is this. This is, I think, it's a stand. Camera stand. Is it? And show his camera. It costs 2 crore people. འདྲ་མི་འདྲ་མི་ལབ་ཀ། Lost and found རེད་ཤག་འདི་མི་འདི། ཅི་རེད་འདི། ཧེ་ད་ད། ཨ་ཞིམ་པ་ཤར། མོ་ཌེལ་ཆུང་ད་ལ་རེད། ཆུང་མོ་ཌེལ་ཆེ་ཆེ་གཉིས་མི་དེ་གོམ་ས་གྱོ་དེ་འདྲི་ཧྲ་ཡ། ཀེམ་ར་རྒྱབ་ལ་ཡོད་ཡིན་མི་དེ་སྐད་ཤེས་དུ་སང་ང་རིན་ཆི་ར་ཡིན་དུ། སྐད་ཆ་ད་ང་ཤེས་ཡོད་ར་ཡ། ཡིན་ནའི་མོ་ཌེལ་ཆེ་ཆེ་གཉིས་གོམ་ས་དུ་མོ་ད་སྐོར། ངོ་གི་ཤེས་ཀེམ་ར་ང་ལ་སྟོན་པོས་མོ་རང་སྟོན་དེ་ཤ་ཀེམ་ར་རྒྱབ་ལ། Reshooting it again. I'm a baby. Hello. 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 Hi. Now Nodun is giving a walking shot of Tibetan essence, incense, whatever sense. It is really pretty, eh? And now she's gonna give her walking shot in front of Guru Rinpoche's སྐུ། Professional pro དེ་འདྲ་རེད་ཤག་མོ་རང་ནི། Zindabad. མ་ཝན་ཤ་ཡ་ཀྱ་ལས། Zindabad. Director མོ་ཆེ་ལེ་གེ་འདུག་མོ་པི་འུ། ཨོ་ཤུཊ་ཨོལ་མོ་སི་ཊི་འགྲོ་ཚར་སོང་། ད་ཆར་པ་བཏང་ཡག་པོ་འདུག་གཅིག་བསྡད་རྒྱ་ད་ཤུཊ་གཅིག་ཆར་པ་ཞུ་རྒྱ་དེ་ཤ་ད་ར་ར། གནམ་ངུ་གི་འདུག་ང་ཚོ་འགྲོ་ཡ་ར། ཧ་ཀེམ་ར་བྲིས་ཏེ་ཤ། ཨེག་ཊྲེས་གདོང་པ་སྟོན་ད། མི་ཆུང་ད་ལ། ཝའོ་མཛེས། There is next destination. དེ་གནམ་གཤིས་འདི་ཉི་མ་ཡག་པོ་ཤར། ཞོགས་པ་ཡ་ཞོགས་པ། ཞོགས་པ་མིག་གདངས་ལ་སན་རའི་ཛི་ཤར་འགྲོ་ཤར་འགྲོ་ཞིག་འདུག་ཏག་ཏག་ར། ལངས་མ་ཐུབ་ལྷ་ཡ་ཅོ། ཧ་འགྲོ་མོ་ར་ལེས་མོ་ར་ས་དན་ཅི་ང་ཚོ་སྒུག་དེ་ཧ་ཧ། See you in Delhi. ལེ་རེད། ལེ་རེད་འདྲ་རེད་ད། འདྲེ་ཡིན་མིན་ཧ་གོ་མ་ཅི་གར་གཏོགས་མེད་ར་ད། འདྲ་མ་རེད། ཨ་མ་ལགས་ང་གཉིས་པན་ཇབ་བྷ་སི་ལ་ཕྱུ་པ་འཛེམ་ག་འགྲོ། ཡོད་ན་མེད་ན་ཕྱུ་པ་འཛེམ་ཡ་རེད། འཇམ་འཇམ། དེ་ཕྱུ་པ་ཉོ་ས་སླེབས་སོང་། ད་ཕྱུ་པ་བདམས་སོང་། མགྱོགས་པོ་བདམས་སོང་། དེ་གས་ད་རིང་ང་ཚོ་ཕྱུ་པ་ཨེ་འདྲ་བདམས་བདམས་སོང་། དེ་པ་ཁང་ཅི་མི་འདུག་ཆུ་འུ་ཆུ་ང་ངས་ད་དེ་པའི་ཆུ་ལེ། རྒྱལ་པ་ལེབ་ལེ་ར་དེ་པ་ཁང་ཁང་ཡ་ས་པེ་ས་ཁང་པ་ཁང་སྤྲད་གོ་ན་དེ་ལ་ནི་ད་དེ་གོ་ལེ། सीधा कौन सा रखना है, ये वाला रखना है या साइन? དེ་ཤ་མོ་སིང་ཚའོ་ཤི་ན་ཤི་ད་མང་གི་རེད་ས་ཨོ་ཡ། ཡི་འདུག་ངས་ཨ་ཤི་ཞིམ་པོ་ཞིམ་པོ། དུ་མ་ཟ་ཚར་རེད། ད་བག་ཤ་ཟ་དེ་ཤི་ཏིང་མོ་ད་བག་ཤ། ནི་ཤབ་ཏྲ། ཆུ་ཚོད་11་ཡོད་ཤག་ཕྱུ་པ་བརྗེ་ག་སླེབས་སོང་ད་ནི་ཤི།